ཟེར་གྱི་ཡོད། ཡ་ཡ་ཡ་ཡ། ད་རང་ལྟོས་དང་། བཟོ་གྲྭའི་ནང་ལ་ཉི་མ་གང་ཅི་བྱས་ནང་གྲོད་ཁོག་བཙོང་། སུས་གྲོད་ཁོག་བཙོང་སོང་། ང་ལས་ཁུངས་ཞུགས་ནི་མེད། ང་ལྟོ་ཆས་རིན་པ་སྤྲད་གི་ཤེས་སོང་ང་། ག་ཚོད་སྤྲད་གི་ཡོད་ཨ། སྒོར་མོ་5་དེ་རེད་པས། བུ་ཆུའི་སྒང་ལས་སྒོར་མོ་6་སྤྲད་དགོས་རེད། ག་རེ་ག་རེ་ག་རེ། ཁྱེད་རང་མི་ཚང་གཅིག་ག་ཚོད་སྤྲད་ཡོད། ག་ཚོད་ཨེ། རྨོ་ལགས། ད་ཁྱེད་རང་ཡོང་ཤག་ད། ལེས། བརྒྱ་ཆ་70། སྒོར་མོ་96་ཡོད། རང་སྤྲོད་ད། ཧེ། བརྒྱ་ཆ་100་ཐམ་པ། ཨ་ཙི། བརྒྱ་ཆ་100་ཐམ་པ་ཨེ། རྒྱ་བོ་ཁོ་ཚོ་བལྟས་ད་གྲོད་ཁོག་བཙོང་མཁན་རེད་འདུག་གས་ལྟོས་ད། ག་རེ་བརྒྱ་ཆ་100། སྒོར་མོ་1། ཟླ་བ་གཅིག་ལ་སྒོར་མོ་1། འདི་འདྲའི་བརྗོད་མ་ལ་དཔེ་རེད། སྒོར་མོ་1་ནི་འདི་སེམས་པའི་ཁྱད་རེད། འདི་འདྲའི་བཤད་ནི་བའི་དཔེ་རེད། རང་རྒན་པ་རུ་ཆུང་བའི་སྐད་ཆ་སེམས་ལ་བཞག་མ་ཤེས་གཡུག་ཤག་ལོ་26་ཆུང་ཆུང་རེད་པས། མནའ་མ་མ་ལེན་ན་སྤུ་བོ་རྩིས་ཆོག་རེད་པ། མི་འོས་རེད་མ་རེད། དེ་ལས་གཡུག་ཤག་རང་མ་འགྲོ་ཨ། ངས་ཁ་ལག་སྐྱེལ་ཁོ་ལམ་སང་མཉམ་དུ་ཟ་ཐུབ། ཁ་ལག་ཟོས། ཁ་ལག་ཟ་རེད། ཡ། རྨོ་ལགས། ཧྲུའུ་ཡན་ཙེ་ཐང་ཟོས་ན་ག་ནང་ག་མོ་གས་ད་རེས་རང་ལོག་ཡོང་པ་ཤེས་མ་བྱུང་། ཧྲུའུ་ཡན་ཙེ་ཐང་འཐུང་འདོད་མི་འདུག་གས། རང་ཧང་ཀྲོའུ་འགྲོ་དུས་ང་ཚོ་ཟླ་བ་གཅིག་ཏག་ཏག་འཐུང་བསྡད་པ་ཡིན། ཧེ། ང་ཧང་ཀྲོའུ་འགྲོ་ཤེས་རང་ག་ཁྱེད་རང་ཚོ་ག་རེ་འཐུང་ཡོད་མེད་སུས་ཤེས་ཀྱི་རེད། ངས་རང་དྲིས། རང་དངུལ་ག་ཚད་བེད་སྤྱོད་བཏང་པ། ཨ། ཇུས་གཏོགས་ག་རེ་འདུག་རྐུ་མ་རྐུ་མེད་ཇག་པ་བརྒྱབ་མེད། དེ་ངས་བལྟས་པ་ཡིན། ཞུས་ཙང་ང་ཚོ་ཧྲུའུ་ཡན་ཙེ་ཐང་འཐུང་དགོས་བྱུང་བ་རེད། ཧེ། ཐང་འཐུང་པ་ག་རེ་ཡོད་རེད། ཁྱེད་རང་སྤྱི་ཚོགས་རྙིང་པ་བརྗེད་འདུག་གས། ཧེ། ང་ཐང་དེ་དགའ་པོ་ཡོད། ཁྱེད་རང་ཚོ་ཡིན་མ་ངས་བཏུང་། ཧེ། གཟིགས་ཤིག་ཞག་ཤི། ཞག་ཤི་རང་རྟག་པར་བཟོ་གྲྭ་དང་ནང་གྲོད་ཁོག་བཙོང་བྱས་བསྡད་རྗེས་རང་བྱེད་སྟངས་འདི། བཤུ་གཞོག་རང་རེད། ལོ་དེ་བཏུང་དང་ན་ལ། ཁྱེད་རང་ཚང་མ་ང་མ་བཙན་ལ་དགོངས་མཁན། ཁྱེད་རང་དགོངས་པ་ཡག་པོ་བཞེས་ཤིག་ཁྱེད་རང་ནང་བུ་མོ་རེད་ད། བུ་མོ་ཨེ། བུ་མོས་ག་བྱས་སོང་། ཧེ། བུ་མོ་ཡིན་ན་ང་ཚོ་ནང་མནའ་མ་འགྲོ་རེད། སོ་སོ་འགྲོ་གི་མེད་པའི་སྒང་ལ་ད་དུང་མག་པ་ཅིག་ཁྲིད་ཡོད། ཨ་ཙི། ཅོ་ལགས། དགོངས་དག་ཨང་གོ། འགྲོ་སོང་མང་འགྲོ་གས་ཤི་ན་ལྡོག་སྐྱོན་རེད། ཁྱེད་རང་བཏང་འདོད་མི་འདུག་ཐེ་ཐེ་རྒྱང་རིང་ས་ཙ་ཐེ། རྨོ་ལགས། རྒྱུ་དག་མེད་པའི་ཁྱོད་རང་། ཨ་མ་ལགས་ཁྲོམ་ནས་བྱས་ངས་རང་གསོས་བྱས་བསྡད་པས། ད་ཆ་ང་སྤུན་མཆེད་བྱེད་པོ་རེད་པ། ང་ནས་ཁྱོད་རང་ཁྱོད་མ་སོང་། ཙི་ད་ནང་ཅེ་ད་ནང་། གཡུག་ཤ་ཅེ། ཨ་ཙི་ད་གཡུག་ཤ་ད་ཅེ། ཨ་ཙི་མ་ཤུ་ད་མ་ཤུ་ད་མ་ཤུ། ལོག་ག་ལོག་ག་ལོག་ག་བྱེད་དོ། ལོག་ག་ལོག་ག་ལོག་ག་བྱེད་དོ། ཁ་ཁ་སྡོད། ཁ་ཁ་སྡོད་ད། ལོག་ག་བྱེད་དོ། ལོག་ག་བྱེད་དོ། ཨ་ཙི། ངས་ཁྱེད་ཚོའི་ཁྱིམ་ཚང་གི་ཆེད་དུ་དཀའ་ལས་ཞེ་དྲག་བརྒྱབ་ཡིན། ད་ཁྱེད་ཚོ་ལོག་ག་བྱས་ན་ང་རང་། ཞའོ་ཤི། བལྟས་ཤོག་ད། བལྟས་ཤོག་ད། ཡ་མོ་ཡ་སྐྱོར་ཤི། ཡ་འདི་སེམས་ད། ད་ཁྱེད་ཚོ་ལོག་ག་བྱས་ན་ང་རང་ཤི་རྒྱབ་བྱས་ཤི། མོ་ང་རང་ཤི་རྒྱབ་པ། ཝེ། རྨོ་ལགས། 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 ལོག་ག་བྱེད་ཀྱི། བྱེད་ཀྱི་མེད། བྱེད་ཀྱི་མེད། ད་འོ་ན་གང་ཁྱོད་ཁྱོད་བྱེད་རྒྱུ་རེད། ཨ་མ་ལགས་ག་གནང་གི་ཡོད། ང་དེ་ཁྲོན་གྲུ་སྐམ་གི་ཡོད། པཱ་ལགས། ཞའོ་ཤི་གིས་ང་རྒྱུགས་ས། ག་རེ་རྒྱུགས་ས། ག་རེ་ཡིན་ན། ཁྱེད་རང་གིས་བཀའ་འདྲི་གནང་དང་། ཡོང་ང་། ཞའོ་ཤི། ལགས། པཱ་ལགས། རང་འདིར་ཤོག་ད། ང་རང་ལ་སྐད་ཆ་བཤད་ཡ་ཡོད། རང་འདིར་ཤོག་ད། ལགས། འདིར་ཤོག་ད། འདིར་ཤོག་གཟའ་འཁོར་འདིའི་གུང་སེང་རིང་ག་རང་ག་རེ་ག་རེ་བྱས་པ། རང་སྦྱོང་བྱེད་ཀྱི་བསྡད། བྱས་ན་ཧང་ཀྲོའུ་ག་རེ་བྱེད་ཕྱིན་པ། ཧང་ཀྲོའུ་སློབ་སྦྱོང་བྱེད་ས་རེད། ལིའང་ཁྲེན་པོ་ཕ་གིར་སློབ་སྦྱོང་བྱས་པ་རེད། ཨ་ལས། ད་བྱས་ན་ཡིག་ཚད་གནང་སྟངས་ཡོད་མ་རེད་པ། ཁྱེད་ཚོ་ཅི་མ་ཡིན་ངས། ད་དུང་ཉི་མ་གང་ཁྱོད་ཅིག་གིས་རང་ཤོད་ད། རང་མིའི་སོར་ཞིག་འདུག་གི། མི་སོ་སོ་ཚད་ལོགས་ཀ་རེད་ནི། འཁྱམ་གྱི་ཁྱོད་རང་ཡིན་ན་ཕར་འཁྱམ་ཚུར་འཁྱམ། བཟོ་གྲྭ་ནང་མི་ཚང་མས་ཁྱོད་རང་ཡ་བསམ་འཆར་བཏང་གི་ཡོད་རེད། ད་ལྟ་མིས་ང་ཡ་དྲང་གྲགས་ཟེར་རྒྱུའི་ཚབ་ལ་ཡ་བུ་གཉིས་ཀའི་པཱ་ལགས་ཟེར་གི་ཡོད་རེད། ཁྱོད་ཚོ་འདི་གད་མོ་རྒྱག་གི་ངས་ཁྱོད་ལྟད་མོ་ཟེར། དེ་རིང་ཡིན་ན། ཨའི། དེ་ཁོས། སྤྱོད་པ་ལ། ཨ་མ་ལགས་ལས་ཞུ་བ། ཡུག་ཤ་བུ། ངས་དེ་རིང་ཡིན་ན་ངས་ཁྱོད་ར་ཁྱོད་མ་ཟེར་ན་སྙིང་རྗེ་ཆེ། བུ་འོ་ཆེ། ཝེ་ཝེ་ཁྱེད་རང་ཨ་མ་ལགས་སྐད་གཏོང་གི། ལགས་ཨ་མ་ལགས། དེ་ཤོད་ད། འདི་ང་སྤྲོད་ད། ལགས། རང་ཕ་གིར་ག་རེ་བྱེད་ཀྱི་ཡོད། ངས་བུ་བཅུན་གྱི་ཡོད། རེད་པས། རང་སོ་སོའི་སྤུ་གུ་བཅུན་གྱི་ཡིན་ན་ད་ང་ང་རའི་སྤུ་གུ་བཅུན་གྱི་ཡིན། ཨ་མ་ལགས། ཁྱེད་རང་ཨ་མ་ལགས་འདི་འདྲ་བྱེད་ཡོད་རེད། ཉན་དགོས་རེད་པ། ངས་ཁྱོད་རང་ལ་སོང་ལ། དེ་རིང་ཡིན་ན་ཉན་དགོས་ཀྱང་མ་རེད། ད་སྡོད་ཤིག་དེ་རིང་ཡིན་ན་ཉན་དགོས་ཤིག་ཁོ་དེ་བསྡད་ཤག་ཞའོ་ཤིན། ཞའོ་ཤིན། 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 དགོང་དག་མི་གིས་བུ་མོ་གཅིག་རང་འཚོལ་གྱི། ངས་མ་ཤེས། དངོས་གནས་ཡིན། བུ་མོ་ཏོག་ཙམ་ཅིག་འདུག་དངོས་གནས་ཡིན། མཉམ་དུ་མེད་མ་ཤེས་ལ་ཡ། མ་རེད་ག་དུས་ཤེས་སོང་། ཅོ་ཅོ་ཅོ། རེད་དེ་རྒྱག་རོགས་བྱེད། ཨོ་ཡ་ཡ་ཡ། ཁ་རི་ཅ། ཚུ་ཞའོ་ཤིན། ཁྱེད་རང་ཞའོ་མེ་ཡིན། ག་ན་ཡིན་པ། ཁྱེད་རང་འདིར་ཡོད་པ་ཤེས་ཙང་ཆེད་མངགས་བཅར་བ་ཡིན། ཅ་ལག་ཡོད་པས། ཨོ། ངས་ཚགས་པར་སྒང་ནས་ཁྱེད་རང་ཚོའི་བཟོ་གྲྭས་གཟན་ཆས་གསར་པ་ཅིག་ཚོད་ལྟ་གནང་གི་ཡོད་པ་ཤེས། བྱས་ཙང་ཁྱེད་རང་ཚོ་དང་འབྲེལ་བ་བྱེད་རྩིས་ཡིན། ཁྱེད་རང་གཟན་ཆས་ག་རེ་གནང་ག་ང་ཚོའི་ནང་བྱ་དེ་གསོ་མཁན་ཡིན། ཨ་ལེ། འགྲིག་རེད་འགྲིག་རེད། ཁྱེད་རང་ངའི་སྲོག་སྐྱོབ་དྲིན་ཅན་རེད་པ། ཨ་འདྲ་པོ་གསུངས་ད། ཐུགས་རྗེ་གནང་། མིག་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 བྱས། ངས་རང་ཐེངས་ཁ་ཤས་བཙལ་ནས་རང་གིས་ཡོང་གི་མི་འདུག་རྒྱུ་མཚན་དྲིས་ནས་རང་གིས་བཤད་ཀྱི་མི་འདུག་དེ་ཡང་སྙིང་ག་རེ་རེད། ག་ན་སོ། ད་ལྟ་དྲུང་ཡིག་ལགས་མི་གཅིག་དང་བཀའ་མོལ་གནང་པའི་སྒང་རེད་ཤག་བྱས་ཙང་ང་ནང་ཏོག་ཙམ་སྒུག་གནང་དང་། དགོངས་མ་ཚོམ་ལགས། ལགས་སོ་ཙི། རང་སོ་སོར་ལྟོས་དང་། ཉིན་ལྟར་ཏུའུ་ཞའོ་ཤིན་མཉམ་དུ་འཁྱམས་ཕྱིན་རང་ཉིད་རྒྱལ་ཆགས་འགྲོ་འདུག་ང་རང་མཉམ་དུ་ཕྱིན་ན། མི་ང་ལས་ཉེས་རྒྱལ་སྲིད་རུབ། དྲུང་ཡིག་ལགས་དང་སྐད་ཆ་ངའི་གྲོགས་པོ་ཡིན་པའི་ཁུལ་རེད། ཟེར་ད་ཁོ་གཉིས་ད་ལྟ་འདུག་ཟིན་པའི་ཁུལ་རེད། ཁོ་གཉིས་སྐད་བཤད་པའི་སྒང་ལ་ང་གཉིས་ཧོབ་སྟེ་ཡར་འཛུལ་ནི་ཡག་པོ་ཡོད་མ་རེད་པ། དགོངས་མ་ཚོམ་ལགས། ལགས་སོ་ཙི། རང་ལྟོས་དང་། བཟོ་བའི་བཟོ་ར་ཞིག་འདུག་གས། ངའི་པཱ་ལགས་ཀྱིས་པར་འདི་རང་ཕར་སྤྲོད་ས། ཨེ་ལེ་ཀོ་རོ་ན། དགོངས་མ་ཚོམ། དྲུང་ཡིག་ལགས། གྲོང་གསེབ་ཨ་ཅག་ལགས་ཤིག་ཁྱེད་རང་འཚོལ་བྱས་ཅ་ལག་སྟེར་ཡོད་ཟེར་གི། ཡ་ཤོ། ཨ་ལེ། ཡ་ལེ། ཡ་ལེ། དེ་ང་ཚོའི་དྲུང་ཡིག་ལགས་རེད། ཨ་ལེ། ཤོག་ཤོག་ཤོག་ལེ། ཨོ། ཨ་ལེ་གོ་ད། ཡ། ཁྱེད་རང་བསྡད་ཤོག་ངས་ཕྱིན་ལམ་སང་ཡོང་། ཨ་མི། ག་བྱས་སོང་། ཚར་སོང་། ག་རེ། མཐོང་ཆུང་རེ་ཆགས་བྱས། ཨ་ལེ་བཟོ་གྲྭའི་དྲུང་ཡིག་སོང་ཙང་ཞི་མི་ཡིན་ཚང་པོར་འགྲོ། རྩིས་རྒྱག་འགྲོ། ད་མ་ཤོད་ད། ང་རའི་ལྐུགས་རྟགས་ཚ་ཐག་ཆོད་ཤག་ཧུམ། ཡ། ཨ་མི་རང་། དེ་འདྲའི་རྙོག་དྲ་ཚ་ལ། ངས་ཁྱེད་རང་ཞུས་པ་ཡིན་པ། གཟན་ཆས་དེ་ད་ལྟ་ཚོད་ལྟ་བྱས་པའི་སྒང་རེད། ཕྲུ་གུ་གསར་པ་སླེབས་ན་གཞི་ནས་ཐོན་སྐྱེད་བྱེད་ཀྱི་རེད། དེ་དུས་འབྲེལ་བ་གནང་ག་ཕེབས། དེ་འདྲས་ཡིན་ན་ག་ཚོད་སྒུག་དགོས་བྱས་ཡོང་། དེ་ངས་བཤད་ཚོད་ཐིག་མ་སོང་། ཨ་ཙི། རྒན་ལགས། ལག་རྩལ་མི་སྣ་འཚོལ་རོགས་ཞུས་ན་འགྲིག་ཨ་ཡོང་ན་ང་ཇོ་ཏོ་ཞིག་དང་བཀའ་འདྲི་ཞུ་གི་ཡིན། ཨ་ཙི། འགྲིག་རེད། འགྲིག་མ་རེད། ལག་རྩལ་མི་སྣ་འཚོལ་བ། ཅུས་ངོ་སྤྲོད་དགོས་རེད། ཨ་ཙི་རྒན་ལགས་ང་གྲོང་གསེབ་ནས་ཡིན། གྲོང་གསེབ་ཨེ། ཨོ། གྲོང་ཁྱེར་ངོ་སྤྲོད་དགོས་རེད། ཨ་ཙི་རྒན་ལགས་ཕྱག་རོགས་ཤིག་གནང་དང་ཐུགས་རྗེ་ཆེ། ཨ་ཙི་ཞའོ་མེ་ཡིན། ཁྱེད་རང་ཁོང་གསུང་ནི་ཡོད་མ་རེད། ཁྱེད་རང་དགོས་ཡ་ལག་རྩལ་མ་རེད་པས། ཨོ། ངས་ཁྲིད་གོ། ཁྱེད་རང་རྩ་ལ། ཧོ། ཐད་ཐད་ཐད། ཏུའུ་ཞའོ་ཤིན། རང་ག་ཁོང་ག་པར་ཁྲིད་ག་ཅོ་ཅོ་ལག་རྩལ་ལག་རྩལ་རེད། འགྲིག་མ་རེད། དབུ་ཁྲིད་ཆོག་མཆན་མེད་ན་ལག་རྩལ་མི་སྣ་ ཕྱི་མའི་སྣེ་ལེན་བྱེད་ཆོག་མ་རེད། རྙོག་དྲ་ཚ་པོ་ཞེ་པོ་ཅིག་རེད། ཨོ་ཨེ་ལ་ཞུ་ཨ། ཡ་དེ་རེད་ཆོག་མ་རེད། ཞུ་གང་ཅི་ག་ཡ་རེད། མ་ཚང་བ་ནས་མ་རེད་གོང་ནས་ལབ་དགོས་རེད་པ། ཡ། སང་ཉིན་མ་ང་ཚོ་ནང་ཕེབས་ཨ། ང་ད་ཅོ་ལགས་གཉིས་ཁྱེད་རང་ནང་སྒུག་བསྡད་ཡིན། ཏུ་ཞའོ་ཤིན། སྒྲིག་འཛུགས་མདུན་ལམ་མེད་དེ་འདྲ་ག་རེ། ཁྱེད་རང་ཆོས་མ་རེད་ད། ང་ཚོ་ནང་གདན་འདྲེན་བྱེད་པ་ལས་ཁྱེད་རང་ཆོག་མཆན་ཐོབ་དགོས་རེད་ལ། ཡ། ཁྱེད་ད་དེ་འདྲ། ང་ཏན་ཏན་བྱེད་ཀྱི་ཡིན། ཐུགས་རྗེ་གནང་། ཁྱད་མ་རེད། བློ་མཐུན་ལུས་ཕུང་སློབ་སྦྱོང་བྱེད་པ་བྱ་བྱེད་དགོས་རེད་པ། ང་འགྲོ་གི་ཡིན་ད། ཞུ་ཨ། ལེས་ལེས། ཞུ། ཕེབས། རང་གི་དེ་བཟོ་གྲྭའི་སྒྲིག་ཁྲིམས་ལ་ཡ་གཏོར་བཤིག་བཏང་པ་ས། ངས་དེ་སྙིང་རྗེ་བའི་རྒྱབ་ལ་ནི་ཧམ་གཅིག་ཉག་ཆགས་ས། ལས་ཆགས་རྒྱུ། ལས་འགན་སྒྲུབ་ས། བྱས་ན་རང་བསྡད་བསྡད་མོ། ཧེ། ང་ཨ་མིའི་དོན་དག་ལ་ཡ། རང་དང་སྐད་ཆ་ཡག་པོ་བཤད་ཀྱི་ཡོད། རྒྱུ་རྒྱུ་རྒྱུ། མིའི་དོན་དག་ལ་ཡ་ཇུས་གཏོགས་དགོས་མ་རེད། རིག་གནས་ཡིག་ཚད་བཏང་འགྲོ་རེད། རང་གྲ་སྒྲིག་བྱས་པས་ཨ། ཨ་ཕྱི། ཧམ་པ་ལ་རང་། དེ་ལས་ཉིན་བརྒྱ་མ་སྡོད། གྲ་སྒྲིག་བྱེད་ཞུ། གྲ་སྒྲིག་ག་རེ་བྱས་རེད། ཡིག་ཚད་བཏང་མ་མྱོང་རང་མ་རེད། ངས་རང་བཤད། ང་ལོ་རེ་དང་པོ་རེ་ཡིག་ཚད་བཏང་མྱོང་། སློབ་དུས་རེ་རེ་ཡིག་ཚད་རེ་བཏང་དགོས་རེད། ཡིག་ཚད་མ་ལུས་ནས་འཛིན་གྲྭ་སྤར་རྐྱང་རེད། ངོ་མ་ཚ་བའི་དཔེ་རེད། སོ་སོ་འཁྱམས་པས་མ་ཚད་མིའི་མཉམ་པོ་མཛད། ང་ར་ཅིག་ནི་ངོ་ཚ་བ། ག་རེ། ངོ་ཚ་གི། ངོ་ཚ་འདུག་ན་རང་མི་རེ་བ་དོར་འཁོར་ཙམ་ཅིག་བཏང་མ་རེད། ངོ་ཚ་གི་རང་བསམ་བློ་གཏོང་ད། ཁྱེད་རང་གཉིས་ཉི་མ་གྲོང་གསེབ་བསྡད་དུས་ཡག་པོ་ག་འདྲ་མེད། ཨ་མས་རང་ལ་ག་འདྲ་ཞིག་ཡོད། ད་ལྟ་རང་གྲོང་གཉིས་བྱས། བོ་སོབ་སོང་ད་རང་གིས་མཐོང་ཆུང་བྱེད་ག་བྱེད། ངོ་ཚ་གི་འདུག་ན་དེའི་ཚ་བོ་རེད། འདི་མི་ལ་ངོ་ཚ་གི། ངོ་ཚ་གི་འདུག་ན་དེའི་ཚ་བོ་རེད། 城市美。ལོ་རབས་80་པའི་城市美。 རང་སོ་སོའི་སྐད་ཆ་ཚོད་ཅིག་ཨ། ངའི་སྐད་ཆའི་ཚོད་རན་ལས་ཏག་ཏག་ཡིན། རང་མ་ཅིབ་ཅིག་ལ། རང་དྲང་དྲང་པོ་རེད། སྙིང་རྗེ་འདུག་ཏུ་ཞའོ་ཤིན། རང་ག་རེ་ཡིན་པའི་ཁུལ་རེད། ཨོ། ལོ་མི་སུ་ལ་ངའི་སེམས་ནང་སྐད་ཆ་ཡིན། ཁྱེད་རང་ཚོ་ཁ་གདངས་ཚད་དྲང་དྲང་པོ་དང་ལས་བྱེད་པ་པོ་གི་ནང་བཞིན། འོ་ན། འོ་ན་ང་མཐོ་རིམ་ལས་བྱེད་པ་རེད་པས། ང་བཟོ་པ་100་ལྷག་ཙམ་ལས་མེད་པའི་དམའ་རིམ་ལས་བྱེད་བུ་ཕྲུག་ཡིན། ཚང་མ་ལོག་གིས་འདིའི་སྐོར་ཚུར་དྲན་ཡོང་གི། ད་ནི། ད་ནི་ཡང་པཱ་ལགས་ཀྱིས་འདི་ཚུར་དྲན་ཡོང་གི། འདི་ཁོང་གིས་རང་ཡག་པོ་བྱུང་ན་བསམ་པ་རེད། ཡུས་ད་དེའི་སྐོར་ཤེས་མེད། ཁོང་གིས་བཟོ་གྲྭའི་ནང་ལ། ང་ཚེ་འདི་ནང་ལས་ནང་ལ་ཕེབས་ན་ང་ཁོང་གི་བུ་རེད་དེ། ཁོང་རྨོ་ལགས་བུ་རེད། ང་གཉིས་རིམ་པ་གཅིག་པ་རེད། པཱ་ལགས། ག་རེ་པཱ་ལགས། ཁྱོད་ངའི་པཱ་ཕ་ཆགས་འདུག་མི་ཁྱོད་སྐྱེས་འཁོར་ཁང་ནང་ཉི་མ་སྐྱེལ་མ་ཐུབ་ཙང་ད་དེ་ངའི་ཞབས་འདྲེན་ཞུ་བ་ཡོང་བ་རེད་པ། རྒྱུགས་ཡ། ཕྱིན་ཆོག་ཕྱིན་ཆོག་ཁྱོད་དེ་ཤི་ད། ཕ་གི་ནང་ག་རེ་ཡོད། གང་མེད། མ་ཐོན་ཤོག་མ་ཐོན་ཤིག་དེ་དུས་ད་སྐྱེས་བང་ཤང་ཁྱོད་ནང་ལ་བྱིའུ་གསོས་འབུ་གསོས། ད་ཁྱོད་རྩེད་མོ་རྩེ་ས་མེད་ཙང་ངའི་དེ་རྩེད་མོ་རྩེ་ག་ཡོང་གི་ཡོད་རེད་པ། ངས་ཁྱོད་དེ་ག་རེ་བཤད། པཱ་ལགས་པཱ་ལགས་པཱ་ལགས། ནང་ལ་ཉལ་ན་པ་ཕས་བུ་ཉལ་བ་རེད། དེ་ཡང་ཉལ་ན་དྲང་དྲང་གི་བཟོ་པ་ཉལ་བ་རེད། འདི་གཉིས་ངོ་བོ་དཔེ་ལོགས་ཀ་རེད་ད། ཁྱོད་ཉོན་ཤེས། ད་རེས་རིག་གནས་ཡིག་ཚད་དུ་ལོན་མ་སོང་ན་ངས་ཁྱོད་ཐག་པ་མ་བཏང་ཐག་ཆོད་ཡིན། ངས། འདི་རེད་པས། ཨོ། འདི་མ་རེད། ཡ། འདུག་སེ་མ་རེད། རྨོ་ལགས། ང་སང་ཉིན་བུ་བཅོལ་ཁང་འགྲོ་གི་མེད། ནང་ལ་ག་རེ་བྱེད་ཀྱི་བསྡད་ག་འཁྱམ་གི་ཨེ། ལྟོས་དང་ཞང་ལགས་འཁྱམ་བྱས་ཡིག་ཚད་ལོན་གི་མི་འདུག་ག་མགྱོགས་པོ་འཚོལ་ཤིག་འདི་རེད་པས། ཨེ་ན། ཨ་འོ་འདི་རེད། ཞའོ་ཤི། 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 རང་གཉིད་སོས་དང་གཉིད་སོས་དང་རང་ག་རེ་བྱས་བྱུང་ཨ། གཉིད་ལམ་ཞེ་དྲག་ཚ་པོ་ཞིག་བཏང་བྱུང་། གཉིད་ལམ་ཞེ་དྲག་ཚ་པོ་ག་རེ་བཏང་། ཡིག་ཚད་མ་ལོན་བྱས། ལས་ཁུངས་ནས་ཕུད། ད་དུང་པཱ་ལགས་གཏོར་ཁ་ཡོང་གི། རེད་པས། རྨོ་ལགས་ཤི་ད་མི་བྱོས་ཤོག་རང་སེམས་ཁྲལ་མ་བྱེད་ཨ་ཧོང་གོ། ཁྱེད་རང་བཏང་མེད་ཙང་ཆད་པ་རེད། མོ་རང་ལས་སེམས་ཁྲལ་བྱེད། འོ་བྱས་པས་ངས་ཅོ་ཅོ་ལ་ཤོག་སྙིགས་གཡུག་སའི་དཀྱིལ་ནས་ཤོག་སྙིགས་མང་པོ་ཅིག་ཡར་སྒྲུག་བྱས་རང་ལ་འགྲིག་ཡོད་ལྟོས་དང་རང་ཕན་ཐོགས་འདུག་གས་ཨ། ག་རེ། ཡིག་ཚད་ཀྱི་དྲི་བ། རེད་པས། ཚོང་ཟོག་གི་བེད་སྤྱོད་རིན་ཐང་ཟེར་བ་གང་ཡིན་ནམ། ག་རེ། ཉིའུ་ཏོན་གྱི་ཉི་ཟེར་ཟེར་བ་གང་ཡིན་ནམ། རྫས་འགྱུར་གྱི་འབྱུང་འགྱུར་ཁྲོད་རྐྱེན་ངན་འབྱུང་བ་འཁྲུག་གང་ཡིན་ནམ། ག་རེ། ད་བྱས་ན་ཡིག་ཚད་ལོན་པ་འདུག་གས་ཨ། ཡིག་ཚད་ལོན་མི་འདུག་བྱས་ན་ཆུང་མ་ཆུང་པོ་འདྲ། ཚ་ན། འདི་བྲིས་མི་འདུག་ཕ་གི་རེད་ཕ་གི། རྒན་ལགས་འདི་གསུངས་མི་འདུག་འདྲ་ཅན་རེད། ཁྱེད་རང་དེ་ཡ་རང་སྦྱོང་བྱེད་ཀྱི་ཡོད་པས། ཨོ། ཧུར་བརྩོན་ཆེ་མདོག་ཁ་པོ་ཞིག་འདུག་ག་ང་ཚོ་སང་ཉིན་ཡིག་ཚད་རེད། ཡིག་ཚད་ལོན་མི་འདུག་གས། དྲི་བ་ག་རེ་ཡིན་མིན་ཧ་གོ་མ་བྱུང་། བྱས་ན་ངས་ཁྱེད་རང་ཚོ་གཅིག་སྟོན་གོ་ཡོང་འདུག་གས། སྟོན་གནང་དང་། ཡིན་ད་ནམ་སང་ཡིན། ཡ་གར་ཅི། ཤོག་དེ། ཤོག་དེ་ཡིན། ཡ། དེ་ངས་རྟགས་གསལ་ཁྱེད་རང་སྤྲད། ཡ། ཡིན་ད། ཡ། ཡ། སླེབས་ཡག་པོ་བྱེད་ཤོག་ཨ། ལམ་སང་འགོ་འཛུགས་ཡིན་ད། ཉིའུ་ཏོན་གྱི་ཉེས་སྲོལ་དང་པོ་གང་ཡིན་ནམ། ལས་སླ་ལ། ཀྲང་ཏཱ་མིན། དྲི་བ་གསུམ་པོ་དེ་ལན་རྒྱོབ་དང་། ལགས། མིག་སྔའི་དཔལ་འབྱོར་སྒྱུར་བཅོས་ཀྱི་ལས་འགན་གཙོ་བོ་དེ་གང་ཡིན་ནམ། ཨོ། མིག་སྔའི་དཔལ་འབྱོར་སྒྱུར་བཅོས་ཀྱི་ལས་འགན་གཙོ་བོ་དེ་ཁེ་ལས་གཉེར་རྒྱུར་ལེགས་ཉེས་ཅི་རུང་གཅིག་གྱུར་ལྟ་བའི་གནས་ཚུལ་དེ་ཟིག་རེད། ཀྲང་ཏཱ་མིན་དེ་རིང་ཡིག་ཚད་ཡག་པོ་བྱུང་། དྲི་བ་གསུམ་གྱི་ནང་ནས་གཉིས་དང་ཕྱེད་ཀ་ལོན་སོང་། ཨང་ཀི་63པ། ཡིག་ཚད་ལོན་སོང་། ཀྲང་ཏཱ་མིན། ད་རེས་རང་གིས་ཡིག་ཚད་ཡག་པོ་ཞེ་དྲག་བཏང་སོང་ཨ། ད་རང་ལག་རྩལ་ཡིག་ཚད་བཏང་ག་རྒྱུགས། ཤེས་སོང་ཨ། ལགས། དེ་ཡིན། དེ་རེད་ད་ཟེར་ཡ། གཤམ་ལ་ཏུའུ་ཞའོ་ཤིན། ཨོ་ཏུའུ་ཞའོ་ཤིན། ཏུའུ་ཞའོ་ཤིན། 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 ཉིའུ་ཏོན་གྱི་ཉེས་སྲོལ་དང་པོ་སོགས་གང་ཡིན་ནམ། བུ་ཉིས་བརྒྱས་ཤོག་ཟེར་གི། འོ་ཙི། ཡེ། འོ་ཙི། ཡེ། དེ་འདྲའི་རྒྱུས་རེད་ག་དེ་ནས་ཞུ་བ་ཤིན། དེ་མ་རེད། ང་གཞན་དག་ཞིག་ལེན་གི། ཨོ། ཡང་བསྐྱར་ལེན་འགྲིག་མ་རེད། རང་བསྡད་སྡོད་དང་། ཉལ་བསྡད་སྡོད། ལན་རྒྱོབ། ཀྲུང་གོའི་གསར་གཏོད་ཆེན་པོ་བཞི་ཟེར་བ་གང་ཡིན་ནམ། ག་རེ། ག་རེ་རེད། རང་འགྲིག་གི། ཆེན་པོ་བཞི། རྒྱལ་ཤས་རྒྱལ་ལི། ད་དུང་གཉིས་ལས། རང་བསམ་ཡག་པོ་ཚང་མ་དང་རྩོད་ལེན་ཆེན་མ། ཨོ་རེད། ཡིག་ཚང་མ་དང་རྩོད་ལེན་ཆེན་པོ། ཧའི། འགྲིག་མ་རེད། འགྲིག་མ་རེད། རང་གི་དྲི་བ་དེ་ཀློག་དང་ཉན་ལ། ཀྲུང་གོ་རྙིང་པའི་ཁྱིམ་རྒྱུད་ཆེན་པོ་བཞི་སུ་ཡིན་ནམ། ཤོད་ད། ཝང་ཀྲང་ཅང་ཡང་མར་བཏང་། ཝང་ཀྲང་ཅང་ཡང་མི་ཤ་ག་རེད། འདི་སུ་ཡིན་ཤེས་ཀྱི་རེད། འདི་ཁོས་ཤེས་ག་ཅིག་ཡོད་འདྲ་དོ། མགྱོགས་ཤོད། ཨ་ལས་ང་བསམ་བློ་གཏང་གི་ཡོད། ངས་ཚ་ཤི་རྒྱུ། ལབ་ད། ང་ཆུ་འཐུང་གི་ཡོད། རྒྱུགས་རྒྱུགས་རྒྱུགས། ཧ་གོ་མི་ཤེས། བུ་ཉིས་བརྒྱ་ཡ་དཀའ་ལས་ཤིག་ཐུག་འདུག་ཨ། རེད་འདུག་ད་རེད་གོ་ཤེས་ན་ག་ཅག་ཆུ་འཐུང་ག་བྱས་མ་གཏོགས་སྤྱང་གྲུང་བརྩི་གི་ཡོད་རེད། སྤྱང་གྲུང་། སྤྱང་ག་རེ། སྤྱང་ག་རེ། ཤོད་ད། 蒋宋孔陈。 ཏུའུ་ཞའོ་ཤིན། རང་གི་蒋宋孔陈གི་མིང་ཆ་ཚང་ཤོད་ད་ཡོང་འདུག་གས། 蒋，蒋介石。 宋。 宋，宋 འདི་ཏོག་ནས་ཞུ་ཆོག་གི། 孔。 孔啊。 བྱས་ན་宋。 宋，宋江。 བྱས་ན་陈。 陈，陈。 ཤོད་ད། 陈世美。 ཁྱོད་མ་རྒྱུགས། ནོར་སོང་ངས། མ་རྒྱུག་ཅིག་ང་མདོ་གཅིག་གཏོང་གི་ཡིན། ག་རེ་ཡིག་ཚད་བཏང་མོ། མི་གསུམ་ལ་ང་གཉིས་ག་རེ་ནི། མ་རྒྱུག་